ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་རྟེན་འབྲེལ་ཟེར་གྱི་སྐོར་གྱི་སློབ་ཚན་དེ་མདོར་བསྡུས་ཀྱི་ཞུས་ཟིན་པ་དབང་དུ་བཏང་ནས། ད་དེ་རིང་གི་སློབ་ཚན་དེ་ཤ་ཟ་གི་རྣམ་གཞག་ཆགས་ཡོད། དེ་རིང་སློབ་ཚན་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་དཔེ་འབྲེལ་བ་ཆེན་པོ་ཡོད་རེད། ད་ཤ་ཟ་གི་སྐོར་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དཔལ་ལྡན་ཟླ་བ་གྲགས་པའི་གི་སྐྱབས་འགྲོ་བདུན་ཅུ་པ་གི་ནང་ལོགས་ལ། སངས་རྒྱས་ཆོས་དང་དགེ་འདུན་ཏེ། ཐར་པ་འདོད་པ་རྣམས་ཀྱི་སྐྱབས། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ཐར་པ་ཐོབ་པ་འདོད་མཁན་གྱི་གང་ཟག་ཅིག་ཡིན་ན། འོ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་དགོས་རེད། འོ་དེ་འདྲ་གསུང་གི་ཡོད་རེད་བ། ད་དེ་ཡང་སངས་རྒྱས་དེ་ལ་སྐྱབས་སྟོན་པ་པོ་དང་། ཆོས་དེ་སྐྱབས་དངོས་དང་། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན་ལབ་ཀྱི་རེད་བ། འོ་དེ་བྱས། ད་དཔེ་འགའ་ཤས་ཀྱི་དབང་དུ་བྱས་པ་ཡིན་ན། དཔེར་ན། ང་ཚོ་ནད་འདྲ་བོ་ཅིག་ན་བ་ཡིན་ན། སྨན་པ་བྱས། ཨ་ནི་སྨན་པ་དེ་སངས་རྒྱས་དཀོན་མཆོག་འདྲ་བོ་ཅིག་ཆ་བཞག་ནད་གཡོག་དེ་དགེ་འདུན་དཀོན་མཆོག་ནང་བཞིན་བྱས། སྨན་དེ་ཆོས་དཀོན་མཆོག་ནང་བཞིན་རེད་བ། ཨ་ནི་བྱས་ཙང་ནད་པ་དེས་སྨན་པའི་གི་ལམ་སྟོན་གནང་བ་ནང་བཞིན་གྱི་སྨན་ཟས། ནད་གཡོག་གི་རོགས་པ་བྱས་པ་ལ་བརྟེན་ནས་ནད་དེ་ལས་གྲོལ་གྱི་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོ་སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད། ད་ག་འདྲ་རེད་ཟེར་གི་ཟེར་ན། ད་ང་ཚོ་སྔོན་མ་ནས་ད་ལྟའི་བར་དུ་སོ་སོ་དགོས་ཡ་དེ་མ་འགྲུབ་པ་བྱས། མི་དགོས་ཡ་རྐྱང་རྐྱང་ཡོང་བསྡད་ཡ་གི་འཁོར་བ་འདིའི་ནང་ལོགས་ལ་སྡུག་བསྔལ་གྱི་རང་བཞིན་འཁོར་བསྡད་ཡ་དེ་ག་རེ་བྱས་རེད་ཟེར་ན། དངོས་ཡོད་གནས་ཚུལ་ཅིག་མ་ཤེས་ནས། བདེ་བ་འདོད་ན་ཡང་བདེ་བ་སྒྲུབ་སྟངས་ཅིག་མ་ཤེས་ནས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་འདོར་སྟངས་ཅིག་མ་ཤེས་ནས་དེའི་དབང་གིས་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་སུས་ཤེས་ཀྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་མིག་ཕྱེ་བ་ནང་བཞིན་གྱི་ལམ་སྟོན་གནང་གི་ཡོད་རེད་པ། ལམ་སྟོན་གནང་བྱས་ད་ག་རང་ལམ་སྟོན་གནང་བ་ལྟར་དུ་སོ་སོ་གི་བློ་སྦྱོང་བྱས། བློ་སྦྱོང་བྱས་པ་ནས་ཤེས་པ་ཙམ་དུ་མ་ཟད་པའི་ད་ག་རང་ལག་ལེན་བཀལ། ལག་ལེན་བཀལ་ནས་མཐར་ང་ཚོ་ལ་སྡུག་བསྔལ་ལས་གཏན་དུ་བྲལ་བའི་འགོག་པ་ཅིག་ཐོབ་སོང་ན། འོ་དེ་འདྲ་བའི་འགོག་པ་དེ་ལ་ཆོས་དཀོན་མཆོག་འགོག་པ་དེ་ཐོབ་ཡག་གི་ལམ་གྱི་བདེན་པ་དེ་ལ་ཨ་ནི་འདི་རེད་བ། འོ་ལམ་གྱི་བདེན་པ་དེ་དང་ཨ་ནི་འགོག་པ་གཉིས་པོ་དེ་ཆོས་དཀོན་མཆོག་བྱས། དེ་སྟོན་མཁན་གྱི་སངས་རྒྱས་དེ་དགེ་འདུན། སངས་རྒྱས་དཀོན་མཆོག་བྱས། དེ་ཉམས་སུ་བླང་བ་ལ་རོགས་པ་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་བྱེད་མཁན་དེ་ལ་དགེ་འདུན་དཀོན་མཆོག་བྱས། དེ་ཚོ་ལ་བརྟེན་ནས་སོ་སོ་མདོ་དཀའ་ངལ་ཆུང་ཚགས་ནས་བཟུང་སྟེ་གྲོལ་བ་དེ་ལ། གྲོལ་བ་དེ་ཡོང་གི་ཡོད་རེད་བ་ཟེར་གི་རེད་བ། འོ་བྱས་ཙང་དེ་འདྲ་ཡིན་ཙང་ནས་མདོ་ཐར་པ་ཐོབ་པ་འདོད་མཁན་གྱི་གང་ཟག་ཅིག་ཡིན་ན་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། རེད། ད་ཡང་མཚམས་མཚམས་ལ་ང་ཚོ་དེ་བསམ་བློ་འཁོར་སྲིད་ཀྱི་རེད་བ། སངས་རྒྱས་ཆོས་དགེ་འདུན་ཟེར་མཁན་དེ་ཐག་རིང་པོ་འདྲ་བོ་ཅིག་བྱས། ད་ད་ལྟའི་གནས་སྐབས་སུ་སོ་སོ་རང་ཉིད་ཀྱི་རྒྱུད་ལ་བླང་དོར་གྱི་རྣམ་གཞག་ཆུང་ཤོས་ཅིག་ཤེས་པ་ཡིན་ན་ཡང་དེ་ཆོས་དཀོན་མཆོག་གི་འདུ་ཤེས་བཞག་ན་འགྲིག་གི་ཡོད་རེད། ཡིན་ལུགས་མིན་ལུགས་ཀྱི་དཀའ་ངལ་ཡོང་ཡག་གི་རྒྱུ་རྐྱེན་དཀའ་ངལ་ག་བ་ནས་ཡོང་གི་འདུག་དཀའ་ངལ་འདི་འདྲ་ཡོང་གི་འདུག་ཤེས་མཁན་གྱི་བློ་དེ་ལ། ཤེས་མཁན་དེ་དང་། ད་དཀའ་ངལ་ཡོང་ཡག་དེ་སྒོ་བཀག་མཁན་ཅིག་ཡོད་རེད་པ། དེ་གཉིས་ལ་ཆོས་དཀོན་མཆོག་འདྲ་བོ་ཅིག་བྱས། ད་དགེ་འདུན་དཀོན་མཆོག་ཟེར་དུས་སྐབས་སུ་སོ་སོ་རང་ཉིད་ཀྱིས་དེ་ལྟ་ད་ལ། ཨོ་དེ་བྱས་ན་འགྲིག་གི་མ་རེད། དཀའ་ངལ་ཡོང་གི་རེད་ད། དེ་བྱས་ན་འགྲིག་གི་མ་རེད། སྡུག་བསྔལ་ཡོང་གི་རེད་ད་ཟེར་ནས་སོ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 ་གིས་སྟངས་འཛིན་བྱས་བྱས། དེ་ལ་དགེ་འདུན་དཀོན་མཆོག་ཨོ་བྱས་ཙང་ཨ་ནི་དེ་འདྲ་བའི་གི་ལམ་སྟོན་བྱེད་མཁན་དང་། ཨ་ནི་ཤེས་མཁན་དང་། མི་མཐུན་ཕྱོགས། ལུས་ངག་གི་ཤེས་པ་མི་མཐུན་ཕྱོགས་དེ་ཚོ་ཕར་བཀག་ཡ་དང་། ཨོ་དེ་ཚོ་ལ་ཆོས་དཀོན་མཆོག་དེ་ཚོ་གི་འདུ་ཤེས་བཞག་ན་ཡང་འགྲིག་གི་ཡོད་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ།